ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་འདུག་བྱས་ནས་ད་རྒྱུན་རིང་པོ་ལབ་ནས་མི་འདུག་ད་ཕལ་ཆེར་ཟླ་བ་གཉིས་བྱས་ནས་ཨ་ནི་འདུག་བྱས་ནས་སྦག་སྦག་བཏང་བྱས་ནས་ཨ་ནི་འདུག་བྱས་ཕར་ད་ཏིས་ཤིག་ཨོ་དེ་ནས་ཕར་ང་ཚོ་མངའ་སྡེ་ནང་ལོགས་ལ་ཡིན་པ་ཡིན་ན་ཕར་ཚུར་འགྲོ་ཆོག་ཡོད་འདུག་ར། ཨ་ནི་དེ་རིང་ང་སྦིར་ནས་བྱས་ནས་པ་ལམ་པུར་ལ་བར་དུ་འགྲོ་ཡ་ཡིན། ཀི་ལོ་མི་ཊར་25་30་མ་ཟིན་ཆགས་ཡོད་ར། ཨ་ནི་གཅིག་ག་ལ་ང་ཚོ་འགྲོ་ས་དེ་ད་ལྟའི་ཤེས་རབ་གླིང་ནས་ཕར་འགྲོ་དགོས་འདུག་དེ་ནས་མར་འགྲོ་ཡ་མི་འདུག་ར། དེ་ནས་མར་འགྲོ་བ་ནས་ཏིས་རྙོག་དྲ་འགྲོ་ཞིག་འདུག་ཨ་ནི་ཚང་མ་གཟིགས་རོགས་བྱེད། ནང་ལ་ལྷོད་ལྷོད་བྱས་བསྡད་ནས་ཨ་ནི་ངེད་ཀྱི་ཅིག་གི་ད་ནང་བསྡད་དེ་ངས་དཀའ་ལས་ཁག་ཡོད་ར། དེ་ངས་ཕྱི་ལོགས་ཀྱི་ཅིག་བིའུ་དེ་ཚོ་ཅིག་སྟོན་དགོས་བསམ་སོང་། ངས་དེ་རིང་འདི་ལྟ་ཡག་དེ། འདུག་བྱས་ནས་གོ་པྲོ་འདུག་བྱས་ནས་ལྟ་ཡོད། འདུག་བྱས་ནས་སྦག་སྦག་བཏང་གི་བཏང་གི་འདུག་བྱས་ནས་འགྲོ་ཡ་ར། ཨ་ནི་མཉམ་དུ་ཕར་སླེབས་བྱས་ནས་ང་ལས་ཀ་ཁ་ཤས་ཤིག་འདུག་ཅིག་གི་ལེབ་ཊོབ་མཉམ་དུ་ལྟ་དགོས་བསམ་སོང་། ཨ་ནི་གཞན་པ་ཙག་གི་ཙིག་གི་ལས་ཀ་འདྲ་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ངས་ང་ཚོའི་ཇར་ནི་དེ་འགོ་བཙུགས་ར། རྣམ་པ་ཚོ་ལྷོད་ལྷོད་བྱས་གཟིགས་རོགས་བྱེད། སི་ཊེན་ཌི་ཡག་མ་ཤེས། མཚམས་མཚམས་འོ་དེ་འདྲ་ཆགས་ཡོད་དོ། དྲན་པ་བརྗེད་ཡོད་ཅིག་སི་ཊེན་ཌི་ཡག་མ་ཤེས། ཨ་ནི་ད་ངེད་ཀྱིས་འདུག་བྱས་ནས་སྦག་སྦག་བཏང་བྱས་ནས་འགྲོ་བྱས་ནས་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་ད་ངེད་ག་ཅིག་བརྙན་ཐུང་དང་ཤོས་འགྲོ་ཆགས་ཀྱི་རེད་རོ། ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོད་པའི་རེ་བ་ཡོད། ད་གནམ་གཤིས་སྐྱིད་པོ་ཧ་འདྲ་འདུག་སྟེ། ཝའོ། ཟླ་གོ་ཆར་པ་རྒྱག་སོང་། དེ་རིང་ཡང་གནམ་གཤིས་དཔེ་ཡག་པོ་བསྟན་སོང་། སོང་རེད་བསྡད་པ་ཡིན་གནམ་གཤིས། ད་དེང་སང་སྦིར་ལ་ཞེ་པོ་ཅིག་ཆགས་ཡོད་ད། རྒྱས་སྤྲོས་ཞེ་པོ་ཆགས་ཡོད་ད་སྦིར་ལ། དེ་ད་ས་ཆ་སྐྱིད་པོ་ཧ་འདྲ་འདུག་ད་དེ་ཤི་འདི་ཚང་མ་ཤིང་ནགས་རེད་ད། ཤིང་ནགས་ཀྱིས་བཏུམས་ཡོད་རེད། གནམ་ནི་སྔོན་པོ་སྔོན་པོ། ཤིང་ནགས་ལྗང་གུ་ལྗང་གུ། ཨེ་ཟོ། ནི་ད་ང་ཚོ་འདི་ངས་འདི་ཅི་ལབ་དགོས་བསམ་སོང་། ད་ཕལ་ཆེར་ང་ཚོ་གཟའ་ལྷག་པ། གཟའ་ལྷག་པ་ལ་ཨ་ནི་ང་ཚོའི་གི་བོད་ཡིག་གི་རིག་རྩལ་འགྲན་བསྡུར་ཅིག་བྱས་ཡོད། འོ་འདི་གི་གྲུབ་འབྲས་འདི་ཕལ་ཆེར་གཟའ་ལྷག་པ་ལ་ཐོན་གྱི་རེད། རྣམ་པ་ཚོ་ཚང་མ་ཅིག་གི་ཨམ་ཅོག་རི་བོང་ནང་བཞིན་ཀྲོང་ངེ་བཞིན་བསྡད་རོགས་བྱེད་ལ་ཞུ་ཡ་ཡིན། ད་སྐྱིད་པོ་ཧ་འདྲ་འདུག་ཨོ་སམ་ཨེས་རེད། ཨོ་སམ་ཨེས། ལ་ལ་ལ། ང་འདི་སྦག་སྦག་སྒང་ལ་ད་ལྟ་དེ་འདྲའི་བཤད་ནས་སྐད་ཆ་བཤད་ཞིག་འདུག་འདི་ངེད་ཀྱིས་སུའི་འགྲམ་ནས་ཨིན་སི་པ་ཡར་ཆགས་ལབ་པ་ཡིན་ན། ད་རྣམ་པ་ཚོ་ཧ་གོ་གི་ཡོད་ན་མུམ་བའི་ཀར་ནི་ཁིལ་ལབ་ཡ་ཅིག་རྒྱ་གར་ཁོ་རང་ནང་ལོགས་ལ། ཁོ་འགྲམ་ནས་རྦད་ཁོ་རང་ཨིན་སི་པ་ཡར་ཆགས་སོང་ར་ད། ད་ལྟ་སི་ཀུ་ཊི་བཏང་གི་ཡོད། རྗེས་མ་ག་དུས། རྗེས་མ་མ་འོངས་པ་ག་དུས་ནས་BMW་དང་ག་རེ་ནས་ལག་པ་ལ་རག་སྲིད་པ་རེད་ལབ་ཡ་ཅིག་སེམས་ཤུགས་ཆག་ཡོད་མ་རེད་ལབ་ཡ་ཅིག चलते रहो, दौड़ते रहो, never give up. སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་སེམས་པ་རྣམ་དག་ངང་བྱེད། ཁྱེད་རང་གིས་དཀའ་ལས་རྒྱག་གི་ཡོད་ན་འབྲས་བུ་ད་རིང་མེད་ན་སང་ཉིན་རག་གི་རེད། ཐོབ་ཀྱི་རེད། ཚང་མ་ལོ་ལ། འདུག་སེ་རེད། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ཚང་མ་མ་ཉོ་བའི་ཆེད་དུ་ལ་ངས་གཞས་ཤིག་བཏང་རོགས། དེ་སེམས་པ་སྐྱིད་པོ་བྱ་ཡ་ཆེད་དུ་ལ་པ་ལམ་པུར་མ་སླེབས་བར་དུ་ང་མཉམ་དུ་འགྲོ་གི་ཡོད་བསམ་མ་ལོ། རླུང་བུ་གྲང་མོ་བྱས་ནས། གཞས་ད་ལྟ་ཅིག་གི་རྒྱ་གར་གཞས་བཏང་རོགས། ད་དེ་རིང་རྒྱ་གར་གཞས་རྒྱུན་རིང་པོ་ཅིག་བཏང་རོགས། ད་ཡང་རག་མ་སོང་། दिल का दरिया बह गया, इश्क इबादत तू बन गया, खुद से मुझे तू सौंप दे, मेरी ज़रूरत तू बन गया, बात दिल की नज़रों ने की, सच कह रहा तेरी कसम। འདི་ནི་ཕར་ཤེས་རབ་གླིང་འགྲོ་གི་རེད། འདི་ནི་མར་བེཇ་ནང་འགྲོ་གི་རེད་ད། कसम तेरे बिन अब न लेंगे एक भी दम, तुझे ला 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 ला। Thank you. ཐུགས་རྗེ་ཆེ། འདུག་སེ། ད་འདི་ནི་མར་ད་ལྟ་མཆོད་རྟེན་སྙིང་རྗེ་མོ་ཞིག་ཐུག་རེད། ད་མཆོད་རྟེན་ད་ལྟ་108་ཅིག་ཡོད་རེད། ཤེས་རབ་གླིང་ནང་ལོགས་ལ། འོ་འདི་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་འོ་ར། ད་ལྟ་ལམ་ཁ་འདི་ནི་མར་འགྲོ་གི་འགྲོ་གི་མཐོང་གི་རེད། ཨ་ནི་ང་ད་རྫུན་མ་ལབ་མེད། ང་ད་དམིགས་ཡུལ་ག་རེ་ཡོད་ལབ་ན་ཡོད། སྦག་སྦག་བཏང་ནས་ཡོད། གཅིག་གི་ལ་དྭགས་འགྲོ་དང་ལ་དྭགས་སྔོན་མ་ད་ཐེངས་མ་གཉིས་ད་འགྲོ་ཚར་ཡིན་ད། ཡིན་ནའི་སྦག་སྦག་བཏང་ནས་འགྲོ་མ་མྱོང་རོ། སྦག་སྦག་ཞོན་ནས་ཡང་མིན་ན་མོ་ཊ་སྒང་ལ་འགྲོ་མྱོང་། ཡང་མིན་ན་རྒྱབ་ལ་ཞོན་ཡོད། སྦག་སྦག་དེ་དུས་ང་བུ་ལེ་ཊི་ཞེ་དྲག་བཏང་ཤེས་ཀྱི་མེད་རོ། དྲང་པོ་ཞུ་བ་ཡིན་ན་ད། དེང་སང་ང་ཨོ་ཅིག་གི་བཏང་སྟངས་ཤེས་སོང་སྦྱངས་ཡིན་རོ། ཨ་ནི་ངས་ཅིག་ད་ལྟ་ཌྲིམ་ག་རེ་ལབ་ན་སྦག་སྦག་བཏང་ནས་ག་བ་ག་ས་ལ་འགྲོ་ཡ་ཅིག་ཡོད། ཊེ་རེ་ཝལ་བྱེད་ཡ་ཡོད། ཨོ་དེ་འདྲའི་འདྲ་བོ་ཅིག་གི་ངེད་ཀྱི་ད་འཆར་གཞི་ལབ་རོ། ག་ལབ་རོ། ད་དམིགས་ཡུལ་ཅིག་ཡོད། དམིགས་ཡུལ་དེ་མགྱོགས་པོ་འགྲུབ་ཡས་ཀྱི་ད་ལྟ་ངེད་ཀྱི་ག་ཆོག་ལ་སྦྱོང་བརྡར་བྱེད་དགོས་རེད། ད་པྲེག་ཊིས་དེ་ལས་ད་ཤེས་རབ་གླིང་ད་དེ་ནི་མ་ཡོད་རེད། ད་མཆོད་རྟེན་དེ་གཟིགས་པ་ཡིན་ན་རྣམ་པ་ཚོ་སྟོན་དགོས་ར། མ་ཚང་མ་མཆོད་རྟེན་108། མ་གཟིགས་པ་ཡིན་ན་མཆོད་རྟེན་108་ཆ་ཚང་དང་འདུག་མཐོང་དེ་རེད། དེ་བར་དུ་རྫོགས་རེད་ད། ད་འདི་ནི་མར་ཕྱིན་པ་ཡིན་ན་ཡང་འདི་ནི་བར་ལ་ཡང་དགོན་པ་ཅིག་ཡོད་རེད་ད། ཤེས་རབ་གླིང་ཁོ་རང་གི་ད་སློབ་སྦྱོང་སྦྱང་ས་འདྲ་བོ་ཅིག་ཡིན་ས། ངས་སྒོ་ཞེ་དྲག་ཚོད་མ་སོང་། འདི་ནི་ཕར་འགྲོ་དགོས་རེད། འདི་ནི་ཕར་འགྲོ་དགོས་རེད། ང་ཚོ་དེ་གེ་ཊི་ཀི་པར་འགྲོ་ཤག་ད། འདི་ནི་ཕར་འགྲོ་དགོས་རེད། ང་འདི་ནི་མར་འགྲོ། मैं यहाँ से नीचे। करूं मैं क्या करूं, बड़ी मुश्किल है, खोया मेरा दिल है, कोई उसे ढूंढ के लाएगा। जाके कहां मैं रपट लिखां, कोई बदला। ག་དུས་ཡིན་ནའི་སྦག་སྦག་བཏང་གི་རེད་བ། བྲེལ་བ་བྱེད་ཡ་ཡོད་མ་རེད་ད། ཨོ་ཝར་ཊེག་བྱེད་ཡ་ལ་ཡོད་ཨ། ལྷོད་ལྷོད་བྱས་ནས་ཡོད་ཨ། སྟོང་པ་སྟོང་རྐྱང་100%ཤོར་ཡིན་ནས་ཡོད་ཨ། ཨ་ནི་འདུག་བྱས་ནས་ཨོ་ཝར་ཊེག་བྱས་ནས་འགྲིག་གོ། གཞན་མེད་ཡ། ཁྱེད་རང་བྲེལ་བ་དེ་ཡིག་ཚང་ནས་འགྲོ་དགོས་མེད། ག་བར་འགྲོ་དགོས་མེད། ऊपर पहुंच जाएगा भाई। འདི་ངས་སྦག་སྦག་བཏང་མཁན་ཚང་མ་ལ་ཅི་ད་ཚང་མ་མགོ་ཚོས་ཀྱི་ཡོད་རེད། སྦག་སྦག་བཏང་མཁན་ཚང་མ་རྙིང་པ་རེད་བ། ཡིན་ནའི་ལས་ངས་འདི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་ར། འདི་སོང་ཙང་ངེད་ཀྱིས་བསྐྱར་སྦྱོང་ཅིག་བྱས་བཞག་ཡིན་ལ་ཡིན། རི་བི་ཤན་བྱས་བཞག་ཡིན་བྱས། འདུག་སེ་ད་ང་ཚོ་ད་ལྟ་ཏིས་བྱས་ནས་པ་ལམ་པུར་སླེབས་རོགས་ཡོད་རེད་ར། ཨ་ནི་ཕར་ལ་ད་ལྟ་ཏིས་ཅིག་སྐར་མ་5་ང་ཕར་སེང་ཆུ་འགྲོ་ཞིག་ཐུབ་འོ་བསམ་སོང་། ཁྱུག་ཅིག་བསྡད་དགོས་བསམ་སོང་། འདི་ཊྲག་འདི་ཏིས་ཅིག་ཉོབ་བཅུག་མཁན་འདུག་ཞིག་འདུག་ད། ད་དུ་བ་དཀོན་མཆོག་ཧྥ། དེ་སྟོང་པ་སྟོང་རྐྱང་རེད་ད། 100%ཤོར། དེ་ནི་དེ་རེད། དེ་ནི། དོ་ཕྱིན་འགྲོ་ད་ནི་བྲོ་བ་ཡོད། ཚང་མ་ལ་ལབ་ཡོད་ད། ངས་སྦག་སྦག་བཏང་མཁན་ཨོ་ཝར་ཊེག་བྱེད་ལ་བྲེལ་བ་མ་བྱེད་རོགས་གྱིས། सबर करो, सबर का फल मीठा होता है ལབ་ཡོད། ང་ཚོ་ནམ་རྒྱུན་རྒྱ་གར་སྐད་ཐོག་ནས། ད་ང་ཚོ་ཕལ་ཆེར་པ་ལམ་པུར་སླེབས་རོགས་ད། ཀི་ལོ་མི་ཊར་1་མ་ཞོན་མ་རེད། ཚང་མ་ལྷོད་ལྷོད་བྱས་ནས། མེད་ད་འདི་རེད་ཤག་ཡ། ད་ང་ཚོ་ངས་ག་ལབ་རེད་ད། ང་ཚོའི་གི་ས་ཆ་གཅིག་ལ་འགྲོ་ཡ་ཡིན་ན་ས་ཆ་དེ་སླེབས་རོགས་བྲོ་བ་ཞེ་དྲག་མི་འདུག་ས་ཆ་དེ་མ་སླེབས་སྔོན་ནས་ལམ་ཁ་ག་གཅིག་འདུག་འོ་འདི་ཨ་ནི་སྐྱིད་པོ་འདུག་ར། ད་བ་ཕྱུགས་འདི་ཚོ་དཀོན་མཆོག་གསུམ། འོ་འདི་རེད་ཤག་མེན། ལམ་ཁ་ལ་འགྲོ་དུས་སྐབས་སུ་ལ་སོ་སོ་ཡི་ཉམས་མྱོང་དང་ཚོར་བ་བྱེད་ར། འོ་འདི་སྐྱིད་ཤོས་རེད་ཤག་ད་དཔེར་ན་ལ་དྭགས་འགྲོ་བ་ཡིན་ན། ལ་དྭགས་སླེབས་ཚར་བའི་རྗེས་ལ་ཡང་ཞེ་པོ་ག་བྱེད་ཡོད་མ། ནང་ལོགས་ལ་སྐོར་ར་རྒྱག་མ། ལ་དྭགས་མ་སླེབས་སྔོན་ནས་ད་རྐྱང་ཆུ་ཐང་བཱིས་མོར། ཨ་ནི་ག་རེ་དང་བླངས་ལ་འདི་ཚོ་སླེབས་རོགས། ཨ་མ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 ་སྐྱིད་པོ་ཞེ་པོ་ཡོད་རེད་ད། འདི་ཚོར་བ་དེ་ང་མགོ་ནས་ཅིག་ད་ལྟ་སྦག་སྦག་བཏང་རོགས། ཨ་ཡ་ཚོར་བ་དེ་མགོ་ནས་སླེབས་ཀྱི་འདུག་ད་ཡང་། That would be black. Black colour. གཞན་པ་ཀ་ལར་གསུམ་འདུག तीन कलर है ना वैसे। इस पे तीन कलर आते हैं वैसे। तीन भी नहीं, इंडिया में जो आए थे कलर वो दो आए थे। One was white, one was black. Right now, what best I can offer you is black colored G3 new launched. New launch. With 1650 of. ཨོ་ཁེ། ད་ང་ད་ལྟ་འདུག་བྱས་ནས་ཌེལ་གྱི་ད་ལྟ་ཅ་ལག་ཉོ་ས་དེ་སླེབས་ཡོད། ཁོ་ཚོ་རང་ད་ལྟ་སི་ཊོག་ཞེ་དྲག་མི་འདུག་ར། ཨ་ནི་ད་ལྟ་སང་ཉིན་གནངས་ཉིན་ད་ལྟ་འུ་སུ་སྟོན་གྱི་ལབ་སོང་། ཨ་ནི་ཌེལ་གྱི་ད་ལྟ་ལས་ཀ་བྱེད་མཁན་ཁོ་རང་རེད། ཨ་མིད་ཇི། རྣམ་པ་ཚོ་རྗེས་མ་སླེབས་པ་ཡིན་ན་ཌེལ་ལ་ཅ་ལག་ཉོ་སྤྲོ་དྲག་པོ་རྒྱུ་ཆ་ཡག་པོ་ཡོད་ས་རེད། སླེབས་པ་ཡིན་ན་ཡག་པོ་འདུག་ད་ལྟ་ད་ཅ་ལག་ཞེ་དྲག་མི་འདུག་རྗེས་ལ་ཁོང་ང་ལ་མེ་སེ་ཇི་བཏང་དགོས་ལབ་སོང་། འདུག་སེ་ད་ཡི་དེ་བྱེད་རོགས་བྱེད། अच्छा भाई, आ गया मेरा। जी सर। क्या क्या है? ये क्या है? Burger. Burger है और garlic bread. Garlic bread, pizza. अच्छा, ठीक है। Thank you, sir. Thank you. ང་གི་སེ་པ་འོར་ཟེར་ཐེབས་ཆག་ཅིག་འབྱོར་སོང་། ཆུ་ཚོད་དང་པོ་ཏག་ཏག་རེད་ཤག་ཆུ་ཚོད་2་པ་ལ་ཡང་ང་ཚོ་བ་དེ་གེ་ཊི་སྒོ་རྒྱག་དགོས་ར། ཨ་ནི་དེ་རིང་ངེད་ཀྱི་རྣམ་པ་ཚོ་སྟོན་དགོས་ར་ཡང་། ཝོ། འདི་ད་ལྟ་ངེད་ཀྱི་ད་ལྟ་ཨ་ཅེ་དང་ཅོ་ཅོ་གི་སྤུ་གུ་ཡོད་ར། ཁོང་ཚོ་ལ་ཉོས་ཡིན། ཁོང་ཚོ་ལ་ཉོས་ཡིན་པ། ཁོང་ཚོ་ཡང་སྤུ་གུ་དེ་ཚོ་ཡང་པི་ཙ་དགའ་བོ་བྱེད་ཀྱི་ད། ཨ་ནི་ངས་ག་ཅི་དགའ་ཤོས་སྟོན་དགོས་ར། Garlic bread། འདི་དཔེ་ཞིམ་པོ་རེད། ནི་དེ་རིང་ངས་ཐེངས་མ་དང་པོ་ངེད་ཀྱི་ཡ་ག་རེ་ཌོ་མི་ནོས་ག་ཅིག་བར་གར་ཅིག་ཉོས་ཡིན་པ། འདི་ངས་ལྟ་བ་རོ་བྲོ་བ་ག་འདྲ་འདུག་ཞིམ་པོ་འདུག་མི་འདུག་ཅི་ཞིམ་མདོག་དུ་མི་འདུག་ཁ་ཕྱེ་ན་འདྲ་འདུག་བྲོ་བ་ལྟ་བ་རོ། གྲོད་ཁོག་ལྟོགས་བསྡད་རོ། གྲོད་པ་འགྲོ། ང་ད་ལྟ་བར་ལ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་ལེབ་ཊོབ་ད་ག་འགྲོ་ཡིན་པ། ད་ལྟ་ང་ལ་དགོས་ཡ་བྱོས་ར། ཁོང་ཚོ་ད་ལྟ་འདི་ལ་མི་འདུག་ཁོང་ཚོ་ཡར་མངགས་ཡོང་དགོས་ལབ་སོང་། ངེད་ཀྱི་ད་ལྟ་རོགས་པ་བ་པ་བསོད་ནམས་ལ་འདུག་སྐད་ཆ་དྲིས། ཁོ་ཡང་གཅིག་ལེབ་ཊོབ་དང་སོཕ་ཝེར་ཨིན་ཇི་ནི་ཡར་རེད་ཁོ་ར། ཨ་ནི་འདི་ག་ནོ་ཤེས་བྱ་ཡོན་ཏན་ནོ་ལེཇ་ཡག་པོ་རེད། རྣམ་པ་ཚོ་ཁོ་ག་ཅིག་ཝེབ་སའིཊ་ཟིན་ཡ་ཡིན་པ་ཡིན་ན་ངས་ད་ལྟ་བ་འདི་ལ་བླུགས་བཞག་ཡོད། ཁོ་ད་ལྟ་འདི་ཀོ་ཌིང་བྱས་འགྲོ་དང་འོ་འདི་འདྲ་ལ་ཁོ་རང་ཡང་མཆོག་ཏུ་གྱུར་བ་འདྲ་རེད། ངས་མ་ཝི་པྲོ་ཀམ་པ་ནི་ལས་ཀ་བྱེད་པ་ད་ལྟའི་ཆ་ལ་བལ་ཡུལ་ལ་བསྡད་ཡོད་ར། ཁེ་ད་དེ་རིང་ང་ཚོ་ག་གི་ག་རེ་ཟ་ཡ་རེད། པི་ཆི། པི་ཆི་ལ་པི་ཆི་ག་རེ། པི་ཆི། པི་ཆི། པི་ཛ། པི་ཛ། ར། དེ་ཤོ། ཨ་ཤོ། ག་རེ་ཟ་ཡ་རེད། པི་ཛ། པི་ཛ། པི་ཛ་དགའ་བོ་ཡོད། ང་དགའ་བོ་ཡོད། དགའ་བོ་ཡོད། པི་ཛ་དང་བར་གར་གཉིས་ཀ་དགའ་བོ་ཡོད། གཉིས་ཀ་དགའ་བོ་ཡོད། གཉིས་ཀ་དགའ་བོ་ཡོད། ཁྱོད་ག་རེ་དགའ་བོ་ཡོད། ང་དགའ་བོ་ཡོད། ག་རེ་དགའ་བོ་ཡོད། དེ། དེ་གཅིག་ལས། གཅིག་ལས། ནེ་ཏྲ་ཤོ། ནོ་ནོ། མགོ་ནོར་གྱི་ཆེ་ང་ཡན་དེ་ཆེ་མགོ་ནོར་གྱི། ནེ་ནེ་ཏྲ་ཤོ། ནེ་ཏྲ། པ་མོ། ད་པ་མོ་གི་ཀོ་རོ་ན་ཤི་པའི་ཡག་པོ་བཏང་གི་རེད་ད། One, two, three. Coronavirus made in China. Coronavirus, go away. ཡ་ད་མོ་ར་གཅིག་པོ་བཏང་ཆོག་ཁྱོད་གཅིག་པོ་བཏང་ད། པ་མོ་བཏང་ད། One, two, three. Corona. Made in China. ག་གི་བཏང་ད་ཡ་ག་གི་བཏང་ད། འདི་ད། འཆམ་འཆམ་ད་གཅིག་གཉིས་གསུམ། འཆམ་འཆམ། འདྲ་ག་འདྲ་འདུག་ཞིམ་ལོས་ཞིམ་ལོས་འདུག་པ་སངས། བ་མོ་ཞིམ་པོ་འདུག་ཡ་གི། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་ཡ། ཅི་མ་འདྲ་ས་སུ་བ་ཆེ་སེ། ག་གོ་ས། ག་ཉི་རེད། ག་པ་ནོ། ལེ་མོན་ནི་ག་འོ་ཡོད། ཊོ་མ་ཊོ་སོ་སི་ག་འོ། ཞིམ་པོ་འདུག